ཡ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ལུང་རྟོགས་ལབ་ཀྱི་ཡོད། དེ་རིང་གི་རྣམ་པ་ཚོ་ཉིད་ལ་ཡ། རྣམ་པ་ཚོ་ཉེ་ལམ་དུ་ངས་སྒྲ་ཅིག་འདུག་སེ་བཞག་གི་ཡོད་ར། ད་སྒྲ་འདི་གཞན་པ་ཁྱེད་མ་རེད། ད་དེ་རིང་ང་ཚོ་འདི་ལ་ཕྱི་ཚེས་20གི་ཞོགས་ཀས་རེད། ད་རྒྱ་གར་ལ་ད་ལྟ་20དགོང་དག་རེད་བ། དེ་བྱེད་དུས་རྒྱ་གར་གྱི་ད་ཕྱི་ཚེས་20ཞོགས་ཀས། ཨ་ནི་ད་འབྲས་སྤུངས་བླ་སྤྱིའི་དགོང་དག་ལ་ཡ། ད་ང་ཚོ་གདན་ས་གསུམ། གདན་ས་གསུམ་ནས་ཕེབས་པའི་དགེ་འདུན་པ་མང་པོ་ཞེ་པོ་ཅིག་ཕལ་ཆེར་འདི་ནང་ལོགས་ད་གདན་ས་གསུམ་ཟེར་ན་འགྲིག་གི་ཡོད་རྒྱུ་རེད་བསམ་གྱི་འདུག་ར། ག་ཟེར་ན་ཕ་གི་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བསྡད་ཡོད་དུས་གཅིག་བྱས་ན། འཇང་དགུན་ཆོས་དང་འབྲེལ་ནས་འབྲེལ་བའི་ཐོག་ནས་སེ་ར་གི་སྐུ་ཞབས་དེ་འདྲས་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་དགའ་ལྡན་བྱས་ཡང་འབྲས་སྤུངས་བྱས། ད་དེ་མིན་གྱི་སྐྱ་བོ་དེ་འདྲའི་མཐོང་ཡང་མཇལ་འདུག་ད་གང་ལྟར་མ་ལྟར། ཁ་ཤས་ཀྱིས་སྟོང་ཕྲག་ཟེར་གྱི་འདུག་གང་ལྟར་སྟོང་ཕྲག་དངོས་སུ་ཡོད་ན་མེད་ན་མེད། གང་ལྟར་མ་ལྟར། 800་900ཅིག་ཡོད་ས་རེད་ར། མང་པོ་ཞེ་པོ་ཅིག་གི་ལག་ཏུ་ཡང་མཇལ་དར་བསྣམས་བྱས། ཨ་ནི་རི་བོ་དགེ་ལྡན་པའི་གི་ད་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་གཉིས། རྣམ་པ་གཉིས་ལ་ད་རྒྱབ་སྐྱོར་མཚོན་ཆེད་དུ་ཨ་ནི། མཇལ་དར་གོ་བ་བསྣམས་བྱས་བླ་སྤྱི་གི་མདུན་ཐང་དེ་ནས་མར་བང་བསྒྲིགས་བྱས། ནམ་ཞག་རྒྱུན་ལྡན་ནས་གདན་ས་ཆེན་པོ་ལ་ཡ་བླ་མ་བླ་ཆེན་དེ་འདྲ་ཕེབས་པའི་སྐབས་སུ། དམ་ཆོས་འདུལ་བ་གཞིར་བཟུང་བྱས་རྗེས་ཕེབས། སེ་བམ་འགྲིག་གི་ད་ལམ་ལུགས་སྲོལ་བཟང་པོ་ཞིག་ཡོད་རེད། འདི་གཞིར་བཟུང་བྱས་རྗེས་ཁ་སང་དུ་ཕེབས་འདུག་ཨ། འདི་དང་འབྲེལ་བའི་ཐོག་ནས། ང་ཚོ་བར་ལམ་ནས་ང་ཚོ་སྤྱི་ཚོགས་ནང་ལ་ད་ཅིག་གི་གནས་ཆུང་སྐུ་རྟེན་ཡིན་ན་རེད། ད་གནས་ཆུང་རྡོ་རྗེ་ཡིན་ན་སུ་ཡིན་ན་གང་ལྟར། ཨ་ནི་ལུང་བསྟན་ཡིན་ཟེར་བའི་ཤོག་ལྷེ་ཅིག་འགྲོ་ཞིག་ད་འདི་ནས་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་འདི་ལ་ང་ཚོ་སྤྱི་ཚོགས་ག་བ་ག་ས་ནས་མིག་ལྟ་བསྡད་ཡོད་དུས། ད་ངས་མང་པོ་ཞུས་མ་དགོས་པ་ཞིག་གནད་དོན་དངོས་ལ་བབས་པ་ཡིན་ན་ཁ་སང་དགེ་འདུན་མང་པོ་ཅིག་ཕེབས་ཡོད་རེད། ད་འདི་ཚོ་ཐོག་མ་འདི་ལ་ཡ་དགེ་འདུན་པ་ཆ་ཚང་ལ་ཡ། སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞེས་ཞུ་བསྡད་ཡོད། ག་རེ་ཟེར་ན་ཞུས་པ་ཡིན་ན་འདི་ཚོ་ཚང་མ། ཨ་ནི་མི་སུ་གང་ཡང་སྐད་བཏང་རྒྱུ་དེ་འདྲ་གང་ཡང་མ་རེད། ད་ག་ནང་བཞིན་ཁོང་ཚོ་ལ་ཡ་འགྲོ་སོང་བཏང་དགོས། ཨ་ནི་མེ་འཁོར་གླ་ཆ་སྤྲད་དགོས། ཨ་ནི་ཉི་མ་ལྟོ་གླ་སྒོར་མོ་500སྤྲད་དགོས། དེ་འདྲ་བྱས་སུ་གང་ལ་གླ་བཞག་པ་དེ་འདྲ་མ་རེད། ཚང་མ། ནམ་རྒྱུན་ལྡན་ནས་ཚོགས་ཆོས་ར་འགྲིམ། གྲྭ་ས་གྲྭ་ཚང་གི་ཅིག་ཁྲིམས་དེ་གི་དེ་ཁྲིམས་སྒྲིག་གཞི་དེ་གི་དེ་སྲུང་། དམ་ཆོས་འདུལ་བ་ནས་བཤད་བཤད་པའི་ཨ་ནི་བཅོམ་ལྡན་འདས་འདུལ་བའི་ནས་བཤད་བཤད་པའི་བཅའ་ཁྲིམས་དེ་གི་དེ་སྲུང་། ནམ་རྒྱུན་ལྡན་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡ་ལ་རྒྱ་སེམས་ལ་བཅངས་བྱས་ཁ་ཁུ་སིམ་པོ་བྱས་ཞི་བའི་ཐོག་ནས་བཞུགས་བསྡད་མཁན་ཤ་སྟག་ཡིན་དུས། ད་དེ་གའི་དེ་ཡ་ཧོབ་དེ་དུ་ཐོན་ཡོང་བ་དེ་ག་རེ་མཚོན་སྐོར་ཞུས་པ་ཡིན་ན། ད་ལན་གྱི་གནས་ཚུལ་དེ་དྲང་བདེན། སྤྱི་འཐུས་རྣམ་པ་གཉིས་མཉམ་དུ་ལ་ཡ་དྲང་བདེན་མ་བྱུང་བ་དང་། སྤྱི་འཐུས་རྣམ་པ་གཉིས་ཀྱིས་ནོར་འཁྲུལ་གང་ཡང་བྱས་མེད་པ་དང་། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་སྤྱི་ཚོགས་ད་སྤྱི་ཚོགས་ཁོ་རང་ཁྱོན་ཡོངས་ཀྱི་ནང་ལོགས་ལ་ད་དྲང་བདེན་གྱི་ལམ་ཁ་གསར་བ་ཅིག་ལ་འགྲོ་ད་འགྲོ་ཡས་ཀྱི་བརྡ་ཅིག་གནས་འགྲོ་གི་དེ་ཁ་སང་ད་འགོ་བཙུགས་ཡོང་གི་རེད། ད་ག་ནང་བཞིན་ད་ང་ཚོ་སྤྱི་ཚོགས་དེ་དུས་རིང་པོ་ཞིག་ནས་རྨོངས་དད་སྒང་ལ་འགྲོ་གི་རེད་ད། ཡང་ང་ཚོ་སྤྱི་ཚོགས་དེ་ད་ཚན་རིག་དང་མཐུན་པ་དྲང་བདེན་གནས་ལུགས་མ་གཏོགས་རྨོངས་དད་མ་ཡིན་པ། ཨ་ནི་གཞི་མེད་སྐྱོན་བརྗོད་མ་ཡིན་པ། དེ་འདྲའི་གི་ལམ་ཁ་གསར་བ་ཅིག་ལ་ནི་འགྲོ་ཡས་ཀྱི་ད་འགོ་ཅིག་བཙུགས་ཡོང་གི་རེད། ད་ག་ནང་བཞིན་གྱི་སྒང་ལ་གོ་གནས་དང་མིང་ཡོད་མཁན་ཚོ་ཡི་མཛུ་གུ་གང་དེ་ཤར་ཟེར་གྱི་འདི་ནང་བཞིན་མ་ཡིན་པ། མང་ཚོགས་ཟེར་ཡས་འདི། ཨ་ནི་དགེ་འདུན་པ་ཟེར་ཡས་འདི། ཐེག་པ་ཆེན་པོ་དགེ་འདུན་ནི་དྲང་པོ་ཞུ་བ། རིགས་པ་ཞུ་བ། མཐུན་པར་ཞུ་བ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ་ཞེས་གསུངས་པ་ནང་བཞིན་བྱས་རྗེས། ཨ་ནི་དཀྱིལ་ལ་ཡར་ལངས་བྱས་ཁ་སང་ཕེབས་པ་དེ་དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་ད། ལོ་རྒྱུས་ཀྱི་རྡོ་རིང་གསར་བ་ཅིག་བཙུགས་རེད་བསམ་གྱི་འདུག་སོང་ཙང་དེ་གའི་ཚང་མ་ལ་ཐུགས་རྗེ་ཆེ། ད་ག་ནང་བཞིན་དེ་ཚོ་ལ་ཡང་དགག་བྱ་མ་གནང་བ་བྱས། ལས་ཀྱི་སྣེ་མོ་བ་ཚོ་ཡིན་པ་ཡིན་ནའི་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་རེད་བ། གཞན་པ་མཚམས་མཚམས་ཡང་གདན་ས་ཆེན་པོ་ནང་ལ་དེ་འདྲའི་དགག་བྱ་དེ་འདྲ་ཡོང་གི་ཡོད་རེད། མཚམས་མཚམས་དགོས་པའི་དབང་གིས། ད་དེ་ནས་མང་པོ་ཅིག་གིས། ད་སྐུ་ཞབས་ནི་རྣམ་པ་གཉིས་དམ་བཅའ་ག་རེ་བཞག་རེད་མ་བཞག་རེད་སྐད་ཆ་བཤད་ཡ་མང་པོ་ཡོང་གི་འདུག་ཨ་ནི་དེ་ལ་བརྟེན་ནས་ཅིག་གིས་ནམ་རྒྱུན་སྐུ་ཞབས་ད་སྤྱི་འཐུས་རྣམ་པ་གཉིས་མ་དགའ་མཁན་ཚོ་ཡིན་ན་ཞེ་པོ་དགའ་བསྡད་འདུག་ཁོང་ཚོས་ནོར་འཁྲུལ་མ་བྱས་ན་ནོར་འཁྲུལ་ངོས་ལེན་བྱས་བཞག་ཟེར་ལ། ད་ནོར་འཁྲུལ་མ་བྱས་ན་ངོས་ལེན་བྱས་བཞག་ལབ་མཁན་རིགས་གཅིག་དང་། ཨ་ནི་ཁ་ཤས་ཀྱིས་ད་གནས་ཆུང་གིས་བཤད་པ་ཚང་མ་ཁོང་ཚོས་ཁས་ལེན་བྱས་བཞག་ཟེར་ནས་དགའ་ཐག་ཆོད་བསྡད་མཁན་དེ་འདྲའི་ད་རིགས་གཉིས་ཡོང་གི་འདུག་ར། ཨ་ནི་སུ་དགའ་ན་ཡག་པོ་རེད་བསམ་གྱི་ཡོད་ར། ང་ཚོ་ཚང་མ་བོད་པ་གཅིག་པ་རེད། ཚང་མ་དགའ་དགོས་ཀྱི་རེད། གད་མོ་ཤོར་བའི་གོ་སྐབས་དེ་དེང་སང་སྤྱི་ཚོགས་ནང་གད་མོ་ཤོར་བའི་གོ་སྐབས་ཉུང་ཉུང་རེད། ག་པར་བལྟས་པ་ཡིན་ནའི་དེང་སང་དུས་ཚོད་ལ་ཟང་ཟིང་གི་དུས་ཚོད་ཅིག་དང་སེམས་པ་འཁྲུག་པའི་དུས་ཚོད་ཅིག་མ་གཏོགས། སེམས་པ་སྐྱིད་པོ་སེམས་པ་ལ་ཡ་སྐྱིད་སྣང་གི་འཚོ་བ། དུས་ཚོད་དེ་ཞེ་དྲག་དཀོན་པོ་ཡིན་དུས། ཨ་ནི་ད་དེ་རིང་གི་གནས་ཚུལ་འདི་ལ་བརྟེན་ནས་ཕྱོགས་གཉིས་ཀ་ཟེར་ན། ཚང་མ་དགའ་བསྡད་ཡོད་ས་རེད། འདི་ཡག་པོ་རེད་བསམ་གྱི་འདུག་ར། ད་ནི་དངོས་ལ་བབས་པ་ཡིན་པ་ཡིན་ན་ཁ་སང་གི་ད་ཁོ་རང་ཚོ་གི་མནའ་སྐྱེལ་དམ་བཅའ་ཞུས་པའི་རྩ་ཚིག་ཟེར་གྱི་རེད་བ། འདི་ངས་རྣམ་པ་ཚོ་ལ་ཅིག་སྒྲོག་སྦྱང་དེ་ཞུས་པའི་ཐོག་ནས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ཚིག་ཁོ་རང་ན་ག་རེ་ཡོད་རེད་ཞུས་པ་ཡིན་ན། ད་གང་དེ་དཔལ་ལྡན་འབྲས་སྤུངས་བླ་སྤྱི་ནས་བཀའ་ཡིག་ཕེབས་དོན་ལྟར་ཆེད་དུ་བཅར་ཏེ་ཞུས་པའི་ཁས་ལེན་བྱས་རང་འགོ་བརྗོད་དེ་ལ། འདི་ནས་གང་དེ་ལ་ཡ། ཇོ་ར་མོ་ཇོ་ར་མོ་ཇོ་ཇོ་ར་མོ་དུན་ཇོ་ཀ་ལ་ར་ཆེན་མོ་ར་མ་བོ་དེ་བའི་དུན་ཇོ་རུ་ལུ་རུ་ལུ་ཧུང་ཇོ་ཧུང་བྱས་སྔགས་ཡིག་དེ་བྱས། བ་དེ་ལ་ཡ་ཇོ་ལྷུན་གྲུབ་ཆོས་དབྱིངས་ཕོ་བྲང་དམ་པ་ནས་གདུག་པ་འདུལ་ཕྱིར་དྲག་མོ་སྐུར་བསྟན་གྱི་དངོས་གྲུབ་རིན་ཆེན་འདོད་རྒུའི་ཆར་འབེབས་མ་དམག་ཟོར་རྒྱལ་མོའི་ཞབས་ལ་ཕྱག་འཚལ་ལོ་ཟེར་ཞིང་། དེ་དེ་དཔལ་ལྡན་བླ་མའི་ བསྟོད་ཚིག་རེད་བ། ན་དེ་ནས་མ། དཔལ་ལྡན་མ་མ་དཔལ་ལྡན་དམག་ཟོར་རྒྱལ་མོ་བདག་ལ་དགོངས་སུ་གསོལ། བདག་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན། ཨ་ནི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་འགོ་བ་བློ་བཟང་ཕན་བདེ་ཞེས་བགྱི་བས། ཨ་ནི་མཆོག་གསུམ་དཔང་དུ་བཙུགས་ཏེ། དུས་ད་ལྟ་བར་དུ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་གཅིག་ཀྱང་ཞུ་མ་མྱོང་ལ། ཨ་ནི་མཚན་སྨད་གཅིག་ཞུ་མ་མྱོང་ལ། མ་འོངས་པ་ཡང་འཆི་བ་སྲོག་ལ་ཐུག་ཀྱང་མཚན་སྨད་མི་ཞུ་རྒྱུ། དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཞེས། ཚིག་འདི་འདྲ་ཞུས། རྣམ་པ་ཚོ་ཚིག་འདི་ཞུ་དང་། ད་དེ་མིན་ཞེས་འདི་བར་དུ་ང་ཚོ་འདི་བར་དུ་ཡང་ང་ཚོ་བཅད་ཅིག་བརྒྱབ་པ་ཡིན་ན་འགྲིག་གི་རེད། ད་འདི་གི་ཚིག་འདི་གི་ག་རེ་གོ་དགོས་ཞུས་པ་ཡིན་ན་ནི། བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་ནི་ད་དཔལ་ལྡན་དམག་ཟོར་རྒྱལ་མོ་དང་དཔལ་ལྡན་དམག་ཟོར་རྒྱལ་མོའི་མདུན་ལ་ཡར་བཅར་བྱས། ད་འདི་དཔལ་ལྡན་དམག་ཟོར་རྒྱལ་མོ་འདི་མདུན་ལ་བཅར་བྱས་ནི་དཀོན་མཆོག་གསུམ་དཔང་དུ་བཙུགས་ཏེ་ད་ལྟ་བར་དུ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མ་མྱོང་། མ་འོངས་པ་ཡང་འཆི་བ་སྲོག་ལ་ཐུག་ཀྱང་མཚན་སྨད་མི་ཞུ་བའི་དམ་བཅའ་བརྟན་པོ་ཡིན་ཞེས་ཚིག་འདི། ད་ཚིག་འདི་ག་རེ་བྱས་ནས་ལབ་དགོས་ཞུས་པ་ཡིན་ན། ང་ཚོ་ཕར་ཕེབས་པ་ན་གནས་ཆུང་གི་བཀའ་སློབ་ནང་ག་རེ་ཡོད་རེད་ཞུས་པ་ཡིན་ན། རང་ཅག་རི་བོ་དགེ་ལུགས་པའི་མགྲིན་ཚབ་པ་མིང་ཅན་རས་པ་གཉིས་ནས་འབྱུང་པོས་རྒྱུད་བསྐུལ་ཏེ། ངག་ལོག་ཐལ་ཏེ་ཟེར་ཚིག་བརྗོད་རེད། ངག་ལོག་ཐལ་ཏེ་ཟེར་འདི་ག་རེ་ཟེར་བ་ཟེར་བ་ན། ད་དགེ་ལུགས་པའི་མགྲིན་ཚབ་པ། འབྱུང་པོས་རྒྱུད་བསྐུལ་ཏེ་ཟེར་ན་གདོན་འདྲེ་གིས་ནི་ད་སྙིང་ནང་སེམས་ནང་ལ་འཛུལ་བྱེད་རོ། ངག་ལོག་ཐལ་ཏེ་ཟེར་ན་ངག་ཁ་བསམ་བློ། ཁ་དང་བསམ་བློ་གཉིས་ཐལ་བྱས་ནི་ཁ་ནས་གང་བྱུང་མང་བྱུང་བཤད་ནས་ལས་ཀ་བྱེད་པ་ངན་པ་འདི་བྱེད་བྱས། ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་དང་ཟེར་ཚིག་ཅིག་དང་། འོ་འདི་ཚིག་འདི་ལ་ད་སྤྱི་འཐུས་རྣམ་པ་གཉིས་ངོས་ལེན་མེད་ཟེར། ད་གནས་ཆུང་གིས་མཚན་སྨད་ཞུས་བཞག་ཚིག་འདི་དང་། མཚན་སྨད་ཞུས་པ་དང་ཟེར་ཚིག་དང་སྒྲ་ཞིག་ད་འདི་བར་ཡར་བཅད་དགོས་རེད། ད་འོ་འདི་ལ་ནི་སྤྱི་འཐུས་རྣམ་པ་གཉིས་ངོས་ལེན་མེད་དོན་དག་དེ་ག་རེ་ཞུ་བ་ཡིན་ན། སྤྱི་འཐུས་རྣམ་པ་གཉིས་ཀྱིས་གསུངས་དང་དུས་ད་ལྟ་བར་དུ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་གཅིག་ཀྱང་ཞུ་མ་མྱོང་ལ། ད་མ་འོངས་པ་ཡང་འཆི་བ་སྲོག་ལ་ཐུག་ཀྱང་མཚན་སྨད་མི་ཞུ་རྒྱུའི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཟེར་ཚིག་འདི་གཉིས་རྣམ་པ་ཚོ་འདུག་སེ་སྦྱར་ནས་འགྲེལ་གོ་བ་རྒྱག་དགོས་རེད། འདི་རྒྱག་དུས་བར་ད་ག་རེ་ཆགས་ཡོད་ལབ་པ་ཡིན་ན། ཨ་ནི་གནས་ཆུང་གིས་གཅིག་གིས་སྤྱི་འཐུས་རྣམ་པ་གཉིས་ཀྱིས་ཨ་ནི་འབྱུང་པོས་རྒྱུད་བསྐུལ་ཏེ་ངག་ལོག་ཐལ་ཏེ་ཨ་ནི་འདྲ་མི་འདྲ་བཤད་བྱེད་པ་དང་བཤད་པ་དང་། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་ལབ་ཡོད་ཟེར། འདི་སྤྱི་འཐུས་རྣམ་པ་གཉིས་ངོས་ལེན་མེད། ངོས་ལེན་མེད་པ་མ་ཟད་ད་ལྟ་བར་དུ་བྱེད་མེད། མ་འོངས་པ་བྱེད་མེད་ཟེར། ད་གསལ་པོ་གསལ་རྐྱང་དེ་རེད། སོང་ཙང་འདི་ཚིག་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཉེན་ཁ་ཆེ་ཤོས་གཅིག་འདི་ཆགས་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡང་འགྲིག་གི་ཡོད་མ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་སྲུང་སྐྱོབ་འདི་ང་ཚོ་ཚང་མའི་ལས་འགན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ན་ནི་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ན། ད་ཆོས་རིས་སུ་མ་ཆད་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་སུ་ཡིན་པ་ཡིན་ན། གོང་ས་མཆོག་ལ་མཚན་སྨད་ཞུས་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་མེད་དུས། ད་འདི་ཨ་ནི་གནས་ཆུང་གིས་དེ་ཡར་ལ་འདི་སྤྱི་འཐུས་རྣམ་པ་གཉིས་ལ་བཙུགས་དུས་སྤྱི་འཐུས་རྣམ་པ་གཉིས་ཀྱིས་དེ་གནས་ཆུང་གིས་དེ་འདྲ་བཤད་པ་འདི་ལ་ངོས་ལེན་མེད་ཅེས་རྣམ་པ་ཚོ་གསལ་པོ་འདི་རེད་རོ། འདི་གཅིག་ཆགས་སོང་། ད་འདིའི་བར་དེ་ལ་ག་རེ་ཡོད་ལབ་པ་ཡིན་ན། དེ་མིན་ལ་དེ་མིན་དེ་མིན་ཟེར་ཚིག་དེ་རྣམ་པ་ཚོ་ག་རེ་ལབ་ན་དེ་མ་གཏོགས་ཟེར་ཚིག་དེ་རེད་རོ། དེ་མ་གཏོགས་དེ་མིན་ཟེར་དེ་ཚིག་དེ་རྣམ་པ་ཚོ་མ་འགྱུར་གོ་མིན་ན་མིན་ནི་དགག་ཚིག་རེད། མ་མིན་མིན་མིན་དགག་སྒྲ་དེ་ཟེར་ལབ་རོ། ལེགས་བཤད་ལྗོན་དབང་ནང་ལ་དགག་ཚིག་རེད། ད་དེ་མིན་ཉེ་ལམ་སྤྱི་ཟླ་12ཀྱི་ཚེས་27ཉིན་བསྩལ་བའི་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་བློན་དགོངས་དོན་ལྟར་ལབ་ཀྱི་འདུག་ད་གཞན་པ་དེ་ཚོ་ག་རེ་ལ་བཀའ་བློན་དགོངས་དོན་འདི་ད་ག་ལ་བ་དེ་མ་གཏོགས་གཞན་པ་བཀའ་བློན་དགོངས་དོན་ག་རེ། ད་འདི་ལྷག་མ་ཚིག་དེ་རེད། གནས་ཆུང་གི་ལུང་དོན་ལ་ཚིག་ལྷག་མ་ཤོད་རོགས། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ། ཨ་ནི་ཆོལ་ཁ་ཆོས་ལུགས་འཐེན་འཁྱེར་བགྱིས་པ་དེ་ནི་ལབ་ཤི་ཏོ། ཨ་ནི་ད་ཨ་ནི་སྤྱི་འཐུས་རྣམ་པ་གཉིས་ཀྱིས་སྤྱི་དོན་བོར་བྱས། ཨ་ནི་ཆོལ་ཁ་ཆོས་ལུགས་འཐེན་འཁྱེར་བྱེད་ཀྱི་འདུག་ལབ་ཚིག་ཞིག་ཏུ་འོང་དེ་ཚིག་དེ་ཆགས་ཀྱི་ཡོད་རེད། ཚིག་འདི་ད་ཚིག་འདི་ནམ་རྒྱུན་ནས་མི་ཚང་མ་ཕར་ཚུར་ལབ་རེས་རྩེ་ཚིག་ཅིག་རེད་བ། ཁོ་ཞེད་སྣང་ཚ་པོ་དེ་འདྲ་ཁྱེར་མ་རེད། ང་ལ་ག་ཚོད་གོ་བ་ལབ་དགོས་རེད། ངའི་མི་གཞན་པ་ལ་ལབ་དགོས་རེད། ང་ཚོ་ཚང་མ་ཕར་ཚུར་ལབ་འགྲོ་བསྡད་ཡོད་རེད། ང་ཚོ་ཚང་མ་དེང་སང་སྤྱི་ཚོགས་ནང་གཅིག་མ་དགའ་བ་དང་ཁོ་ཆོལ་ཁ་ཆོས་ལུགས་བྱེད་ཀྱི་འདུག་ཚང་མ་ལ་ལབ་པ་འགྲོ་གི་རེད། ཕལ་ཆེར་སྤྱི་འཐུས་ལྷན་ཚོགས་ནང་ལ་ཡོད་པའི་སྤྱི་འཐུས་ཚང་མ་འགྲོ་གི་ཅིག་ལ་འདི་ཡར་ལ་དེ་ཡོད་རེད། དགའ་མ་དགའ་གི་ཐོག་ནས་ཚང་མས་བཙུགས་ཀྱི་ཡོད་རེད། ད་ནང་ང་རང་ཚོ་བདམས་ཐོན་སྲིད་སྐྱོང་ལ་ཡང་འདི་ཡར་ལ་དེ་ཕོག་བསྡད་ཡོད་རེད། ཁམས་པ་ལ་སྡུག་པོ་བྱེད་ཀྱི་འདུག་ཡར་ལ་དེ་ཕོག་བསྡད་ཡོད་རེད། ཁམས་པ་ལ་སྡུག་པོ་བྱེད་ཀྱི་འདུག་ཆོས་བརྒྱུད་ཁག་གི་ནི་ཆོས་བརྒྱུད་ཁག་གི་སྐུ་ཞབས་ཚོ་ལ་སྡང་པོ་བྱེད་ཀྱི་འདི་ཡར་ལ་དེ་ཡོད་རེད། ད་ག་ནང་བཞིན་འདི་གང་ནས་སྲིད་ཟུར་ཡིན་ན་རེད། མ་འོངས་པ་སྲིད་སྐྱོང་སུ་སླེབས་ན་འདི་ཡར་ལ་དེ་འགྲོ་བསྡད་ཀྱི་རེད། སོ་འདི་གནད་འགག་གལ་ཆགས་གོ་འདི་གནད་འགག་ཆགས་ཀྱི་མེད་པ་སོང་ཙང་། ཨ་ནི་དེ་སྤྱི་འཐུས་རྣམ་པ་གཉིས་ཀྱི་མནའ་སྐྱེལ་དམ་འབུལ་ནས་ཚིག་ག་རེ་གསུངས། དེ་མིན་ཉེ་ལམ་སྤྱི་ཟླ་12ཀྱི་ཚེས་27ཉིན་བསྩལ་བའི་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་བློན་དགོངས་དོན་ལྟར་ལབ་དུས་ད། ད་ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ཟེར་ཚིག་ཞིག་ད། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ། ཁ་ས་ནི་ཆོལ་ཁ་ཆོས་ལུགས་འཐེན་འཁྱེར་བགྱིས་པ་ཟེར་ཚིག་ཞིག་ད། འོང་འདི་ལ་ཚིག་འདི་གི་དགོངས་དོན་ལྟར། ཚིག་འདི་གཞི་བཟུང་། ད་ཚིག་འདི་གི་དགོངས་པ་དགོངས་དོན་ལྟར། ཨ་ནི་གལ་སྲིད་སྤྱི་འཐུས་རྣམ་པ་གཉིས་ཀྱིས་བྱས་ད་ཡོད་མ་རེད་དེ། ནས་སྤྱི་འཐུས་རྣམ་པ་གཉིས་ཀྱིས་བྱས་ཡོད་པ་ཡིན་ན། ཨ་ནི་ཉེས་པ་ལ་ཉེས་པ་མཐོང་སྟེ་སྔ་ཕྱི་ལ་འགྱོད་བཤགས་དང་ཕྱིན་ཆད་དེ་རིགས་མི་བྱེད་རྒྱུ་ཁས་ལེན་དམ་བཅའ་གཙང་མ་ཞུས་པ་ཡིན་ཅེས་ད་འགྲེལ་བཤད་འོང་འདི་རྣམ་པ་སོང་ཙང་འདི་ཧང་སང་གལ་ཡོད་མ་རེད་ཞེས་གསུངས་ཙང་། འདི་ན་གལ་ཆེ་དེ་ག་རེ་ཞུས་པ་ཡིན་ན། གནས་ཆུང་གི་ལུང་བསྟན་ནང་ལ་ག་རེ་ཡོད་ལབ་ན། འབྱུང་པོས་རྒྱུད་བསྐུལ་ཏེ་ངག་ལོག་ཐལ་ཏེ་གང་བྱུང་བྱ་ངན་འདི། ངོར་གྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་ལ་མཚན་སྨད་ཞུས་པ་ཟེར། ཚིག་ཞེ་ན་ས་ཆ་ཚིག་འདི་རེད་རྣམ་པ་ཚོ། དེ། ད་ལྟ་སྤྱི་འཐུས་རྣམ་པ་གཉིས་ཀྱིས་མནའ་སྐྱེལ་དམ་འབུལ་ནས་གསལ་པོ་ངོས་ལེན་རྩ་བ་ཉིད་ནས་ཡོད་མ་རེད། གསལ་པོ་ཚིག་ག་རེ་ཡོད་ཟེར་ན། ཆོལ་གསུམ་དཔང་དུ་བཙུགས་ཏེ་དུས་ད་ལྟ་བར་དུ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་གཅིག་ཀྱང་ཞུ་མ་མྱོང་ལ། མ་འོངས་པ་ཡང་འཆི་བ་སྲོག་ལ་ཐུག་ཀྱང་མཚན་སྨད་མི་ཞུ་བའི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཟེར་གསལ་པོ་ཞུ་གསུངས་སོང་། འདི་བྱེད་དུས། གནས་ཆུང་བཀའ་ཡིག་གི་ནང་ལ་ད་ཞེ་ན་ཚ་ཤོས་ཚིག་བརྗོད་འདི་ལ་སྤྱི་འཐུས་རྣམ་པ་གཉིས་ངོས་ལེན་བྱས་ཡོད་མ་རེད། འདི་ཞུ་ཡས་ཡིན་རོ། འདི་ངོས་ལེན་མ་བྱས་རྒྱུ་མཚན་ག་རེ་ཟེར་ན་འདི་ལ་དཔང་རྟགས་དགོས་རེད། དཔང་རྟགས་ག་པར་ཡོད་ལབ་དྲི་བ་འདི་ད་ལྟ་ཡིན་ན་རྣམ་པ་ཚོ་ལྷག་བསྡད་ཡོད་རེད་ཞུ་ཡས་ཡིན་རོ། འདི་དྲི་བ་འདི་ད་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་གང་ལྟར་མ་ན་བོད་གངས་ཅན་ལྗོངས། ཇི་སྲིད་བོད་གངས་ཅན་ལྗོངས་ཀྱི་ད་བོད་མི་རིགས་ལྷག་ཡོད་དེ་སྲིད་འདི་དྲི་བ་འདི་བསྡད་བསྡད་ཀྱི་རེད། འདི་ཁུངས་འདི་གནས་ཆུང་སྐུ་རྟེན་ཡིན་ན་འདྲ་གནས་ཆུང་རྡོ་རྗེ་སུས་ཀྱིན་འདི་སྐད་དགོས་ཀྱི་རེད་རོ། སོང་ཙང་ད་དེ་རིང་གི་རྣམ་པ་ཚོ་ཤོག་གུ་འདི་ད་དོན་དག་ཡིན་ད་འདིར། དམ་བཅའ་གཙང་མ་ཞུས་པ་ཡིན་ཟེར་ནི་སྤྱི་ལོ་2026་ཟླ་བ་དང་པོའི་ཚེས་20་ཉིན། དཔལ་ལྡན་འབྲས་སྤུངས་ལྷ་མོ་ཁང་ནས། འབྲས་སྤུངས་ལྷ་མོ་ཁང་ནས་རེད། ད་བ་དེ་ལ་ཡ། བཤགས་དང་བཤགས་བྱ་བདེན་པར་མི་དམིགས་ཀྱང་། བདེན་འཛིན་རྣམ་རྟོག་དྲི་མ་དག་བྱའི་ཕྱིར། དཔལ་ལྡན་བླ་མ་འཁོར་དང་བཅས་རྣམས་ལ། བཤགས་པའི་ཉེས་སྒྲིབ་མ་ལུས་བྱང་གྱུར་ཅིག་ད་འདི་རྣམ་པ་ཚོ་དེ་ཚོ་འགྲེལ་བཤད་རྒྱག་དགོས་མ་རེད། རྣམ་པ་ཚོ་མཁྱེན་གྱི་རེད་བ། བཤགས་དང་བཤགས་བྱ་བདེན་པར་མི་དམིགས་ཀྱང་ཟེར་དུས་ད་བདེན་པར་མ་གྲུབ་པ་ཡིན་པ་ཡིན་ན་ཡིན། བདེན་པར་འཛིན་པའི་རྣམ་པར་རྟོག་པ་དྲི་མ་དག་པར་བྱ་བའི་ཆེད་དུ། ཨ་ནི་དཔལ་ལྡན་བླ་མའི་འཁོར་དང་བཅས་པའི་དཔལ་ལྡན་བླ་མ་འཁོར་དང་བཅས་པའི་མདུན་ལ་ཨ་ནི་བཤགས་པའི་ཉེས་སྒྲིབ་མ་ལུས་བྱང་གྱུར་ཅིག་བྱས། ཨ་ནི་བ་དེ་ལ་ངོ་བཤུས། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ལ་ཅིག་ཕུལ་འདུག་བ། དགའ་ལྡན་ཁྲི་ཐོག་ཁང་། ཨ་ནི་འབྲས་སྤུངས་རྒྱལ་བའི་ཁྲི་ཚབ། ཨ་ནི་འབྲས་སྤུངས་བླ་སྤྱི་ཕྱག་མཛོད་བཅས། འདིར་བྱས་དེ་དེ་རིང་མནའ་སྐྱེལ་དམ་འབུལ་གྱི་ཤོག་གུ་དེ་རེད། ཨ་ནི་ད་འདུག་ཅིག་ཆགས་སོང་། ད་དེ་ནས་ད་ཡི་གེ་གལ་ཆེ་གཅིག་དེ་ག་རེ་ལབ་ན། འབྲས་སྤུངས་བླ་སྤྱི་གི་ཡི་གེ་ཅིག་ཡོད་རེད་རྣམ་པ་ཚོ་ར། དེ་ཡི་གེ་དེ་ག་རེ་ལབ་ན། དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ནས་སྤྱི་མོས་ཀྱི་ཐག་གཅོད་ལྟར་མགྲིན་ཚབ་པ་དགེ་བཤེས་ཨ་ཀྲུག་ཚེ་བརྟན་དང་། མགྲིན་ཚབ་པ་གོ་བོ་དགེ་བཤེས་བློ་བཟང་ཕན་བདེ་གཉིས། སྤྱི་ལོ་2026་ལོ་ཡི་ཟླ་བ་དང་པོའི་ཚེས་20་བོད་ཚེས་2་ཉིན། གནས་ཆུང་ཆོས་རྒྱལ་ཆེན་པོས་ལྷ་སའི་དགེ་བའི་ཉིན་ཞོགས་པ་ལྷ་སའི་སྐབས་དང་བསྟུན་ནས་འབྲས་སྤུངས་ཚོགས་ཆུང་ནས་རྒྱལ་བའི་བཞུགས་ཁྲི་རིན་པོ་ཆེ་སྤྱན་སྔར་མཇལ་དར་སྒྲོན་འབུལ་དང་། འབྲས་སྤུངས་ལྷ་མོ་ཁང་དུ་གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་སྩལ་བའི་དགོངས་དོན་ལྟར། ཉེས་པ་ལ་ཉེས་པ་མཐོང་སྟེ་སྔ་ཕྱི་ལ་འགྱོད་བཤགས་དང་ཕྱིན་ཆད་མི་བྱེད་པའི་ཁས་ལེན་དམ་བཅའ་གཙང་མ་ཕུལ་ཟིན་པ་དང་། ད་སོང་ཙང་འདི་ན་ག་རེ་བྲིས་པ་ལབ་པ་ཡིན་ན། དགེ་བཤེས་རྣམ་པ་གཉིས་ཀྱིས་ནི་གནས་ཆུང་ཆོས་རྒྱལ་ཆེན་པོའི་དགོངས་དོན་ལྟར་ཕུལ་ཚར་སོང་ཅེས་གསུངས་དང་གསལ་པོ་གསུངས་ཡོད་རེད། འདི་རྣམ་པ་ཚོ་ཧ་གོ་དགོས་ཡ་གཅིག་རེད། སོང་ཙང་དོ་བདག་གཉིས་ནས་ཀྱང་དགོངས་པ་ཆེ་བཞེས་ཀྱིས་གསུངས་དང་གསུངས་དང་། དེའི་ཚིག་དེ་གོ་བ་ཆེན་པོ་རེད། དགོངས་པ་ཆེ་བཞེས་ཀྱིས་ཟེར་དུས་ག་ལ་ར། དགོངས་པ་ཆེ་བཞེས་ལབ་ན་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་རྣམ་པ་གཉིས་ཀྱིས་དགོངས་པ་ཞེ་པོ་ཅིག་བཞེས་སོང་ལབ་དགོས་རེད། དོན་དག་ཚིག་འདི་གིས་སྤྱི་འཐུས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་གསུང་གོ། ད་ལན་གྱི་ད་རྙོག་དྲ་ཆེན་པོ་དེ། སྤྱི་འཐུས་རྣམ་པ་གཉིས་གལ་སྲིད་འགན་མ་འཁྱེར་བ་ཡིན་ན་རྙོག་དྲ་དེ་མུ་མཐུད་ནས་ལྷག་ཡ་མ། སྤྱི་འཐུས་རྣམ་པ་གཉིས་ཀྱིས་འགན་འཁྱེར་བྱས། བཟོད་པ་ཆེན་པོ་ཅིག་བཞེས། དགོངས་པ་ཆེན་པོ་བཞེས། སྤྱི་ཚོགས་ཀྱི་ལྷིང་འཇགས་ལ་དགོངས་པ་བཞེས་པའི་ཐོག་ནས། ཨ་ནི། དམ་བཅའ་ཕུལ་བ་སོང་ཙང་དགོངས་པ་ཆེ་བཞེས་ཀྱིས། འབྲས་སྤུངས་ལྷ་སའི་ཉིན་བརྗོད་པ་དང་ཚིག་དོན་བཞིན་ཁས་ལེན་དམ་བཅའ་གཙང་མ་ཕུལ་བ་ལེགས་སོ་དང་བཅས། དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ལྷན་ཁང་ནས་བཅས། འདི། རྣམ་པ་ཚོ་ད་དེ་རིང་གི་དམ་བཅའ་གི་འགྲོ་སྟངས་འདི་རེད། རྣམ་པ་སོང་ཙང་། འགྲེལ་བཤད་ཡི་གེ་འདྲ་མི་འདྲ་ཡོང་སྲིད་པ་རེད། དེ་ཡིན་ནའི། ཁ་ཤས་ཀྱིས། ད་ལྟ། ཆོལ་གསུམ་དཔང་དུ་བཙུགས་ཏེ་དུས་ད་ལྟ་བར་དུ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེར་མཚན་སྨད་ཅིག་ཀྱང་ཞུ་མ་མྱོང་ལ། མ་འོངས་པ་ཡང་འཆི་བ་སྲོག་ལ་ཐུག་ཀྱང་མཚན་སྨད་མི་ཞུ་རྒྱུ། དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཟེར་ཚིག་འདི་ཁ་ཤས་ཀྱིས་འདི་འགྲེལ་བཤད་རྒྱག་གི་མི་འདུག་འདི་འགྲེལ་བཤད་མ་རྒྱག་པ་ཞིག་བ་དེ་གཅིག་པུ་འགྲེལ་བཤད་རྒྱག་འགྲོ་བསྡད་ཀྱི་འདུག་བ་དེ་གཅིག་པུ་འགྲེལ་བཤད་རྒྱག་འགྲོ་དུས་ག་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་གོང་ས་མཆོག་ལ་མཚན་སྨད་ཞུ་བ་ཁས་ལེན་བཞག་བསམ་བསམ་དེ་ནས་ཡོང་གི་ཡོད་རེད། སོང་ཙང་རྣམ་པ་ཚོ། འབྲས་སྤུངས་བླ་སྤྱི་ཁོ་རང་གིས་མ་ལས་ཤོག་སྒང་བྲིས་བཞག་དང་། དཔལ་ལྡན་འབྲས་སྤུངས་བླ་སྤྱི་ནས་བཀའ་ཡིག་ཕེབས་དོན་དང་ཆེད་དུ་བཅར་ཏེ་ཞུས་པའི་ཁས་ལེན་ཟེར་ནས། འདིའི་རྣམ་པ་ཚོ་གིས་དགོངས་པ་ཡག་པོ་བཞེས་དགོས་སོང་ཙང་། དོན་དག་རྡོག་རྡོག་ད་གནས་ཆུང་ཆོས་རྒྱལ་ཆེན་གནས་ཆུང་གི་བཀའ་ཡིག་ནང་ལ་ཡ་སྤྱི་འཐུས་རྣམ་པ་གཉིས་ཀྱིས་ཨ་ནི་ག་རེ་འདི། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་ལབ་ཡ་འདི་ང་ཚོ་འབྱུང་པོའི་རྒྱུད་བསྐུལ་ཏེ་ངག་ལོག་ཐལ་ཏེ་གང་བྱུང་བྱ་ངན་དང་། ངོར་གྱི་སློབ་དཔོན་ཐུབ་དབང་དོན་ལྡན་ལ་མཚན་སྨད་ཞུས་ལབ་ཡ་འདི་སྤྱི་འཐུས་རྣམ་པ་གཉིས་ངོས་ལེན་བྱས་ཡོད་མ་རེད། ད་ལྟ་བར་དུ་ཞུ་མ་མྱོང་། མ་འོངས་པ་ཞུ་མ་མྱོང་ཟེར་དམ་བཅའ་དེ་བཞག་ཡོད་རེད། གལ་ཆེ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། ཁོ་རང་ཚོ་གཉིས་ཀྱིས་ཨ་ནི་འབྲས་སྤུངས་བླ་སྤྱི་ལ་ཕེབས་བྱས་བྱས་བྱས། འབྲས་སྤུངས་བླ་སྤྱི་ལ་ཕེབས་བྱས་བྱས་བྱས་ཁས་ལེན་དམ་བཅའ་ག་རེ་བྱས་པ་རེད། དེ་དཔེ་མི་སྲིད་གལ་ཆེན་པོ་རེད་ད། དེ་ཧ་གོ་དགོས་པའི་གལ་ཆེན་པོ་རེད། དེ་ལོ་རྒྱུས་ནང་ལ་བསྡད་དགོས་པའི་གལ་ཆེན་པོ་རེད། རེད་བ། གཞན་པ་ཁ་བཏགས་སུ་གཡོག་ག་སླེབས་མ་སླེབས་ལབ་ཡ་དེ་འབྲེལ་བ་ཞེ་དྲག་ཞེ་དྲག་ཡོད་མ་རེད། ག་ཅི་ལབ་ན་དེ་དེང་སང་སྤྱི་ཚོགས་ནང་ལོགས་ལ། ངས་ལབ་ཟེར་བ་དཔེ་བཞག་ན་བསོད་ནམས་རྡོ་རྗེ་ལ་རྒྱབ་སྐྱོར་བྱེད་མཁན་སྐད་བཏང་ལབ་པ་ཡིན་ན་ངས་མི་1000་རྒྱབ་སྐྱོར་བྱེད་མཁན་སྐད་བཏང་མ་ཐུབ་པ་གལ་ཁུ་ཆོད་མ་རེད། རེད་བ། སོ་སོ་སོ་ཤོག་ཁག་གི་མི་སྐད་བཏང་ལབ་པ་ཡིན་ན་སྐད་བཏང་མ་ཐུབ་པ་གལ་ཁུ་ཆོད་མ་རེད། ད་འདོད་ཨ་ནི་ཁོ་ཚོའི་གི་ཤོག་ཁག་འདྲ་ཅིག་མི་ཅིག་ཆ་བཞག་པ་ཡིན་ན་ད་མི་དཔེ་ཆོལ་ཁ་གི་ཞེན་ཁོག་རུལ་བསྡད་བྱས་བྱས་བྱས་ཨ་ནི་དངོས་གནས་དྲང་གནས་ཀྱི་བོད་སྤྱི་པའི་དོན་དག་ལ་བསམ་བློ་བཏང་བྱས་བྱས་བྱས་ལས་ཀ་བྱེད་ཀྱི་ཡོད་རེད་བསམ་རྩ་བ་ཉིད་ལས་ཀ་བྱེད་ཀྱི་ཡོད་མ་རེད་ད། ཆོལ་ཁ་རང་གི་ཞེན་ཁོག་གི་རུལ་བྱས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 ་ཨ་ནི་སོ་སོའི་གི་བླ་མ། སོ་སོའི་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ཡོད་པ་ཡིན་ན་ཡང་ཨ་ནི་འདི་ཚོ་ལ་རྒྱབ་སྐྱོར་བྱས་ནས་འགྲོ་བསྡད་མཁན་དྲང་གི་མི་དེ་འདྲས་ལ་ང་ཚོ་བཤད་དགོས་ཡ་དང་དེ་འདྲས་མཁྲིས་པ་ནད་པ་བྱེད་དགོས་ཡ་དེ་ང་ཚོ་ཁེ་ཁུ་ཡོད་མ་རེད་ཞེས་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་དེ་རིང་ངས་དེ་རྣམ་པ་ཚོ་ཨ་ནི་འདི་སྟོན་ཆོག་པ་བྱེད་ཞུ་ཡ་ཡིན། འདི་མདུན་ལ་བཞག་རོ། དེ་འདྲ་སོང་ཙང་ད་ཡི་གེ་འདི་འདི་རེད། རོ། རྣམ་པ་ཚོ་ངས་སྟོན་རོ། འདི་མང་པོ་ཅིག་སྟོན་གི་མ་རེད། འདི་མང་པོ་ཅིག་གིས་མ་སྟོན་པའི་སྐབས་ལ་ཨ་ནི་ཡང་དྲང་པོ་ཆགས་ཀྱི་མི་འདུག་ཡང་ལྟ་དགོས་རོ། གལ་ཆེན་པོ་རོ། ལགས་སེ། ངས་འདི་ཡི་གེ་འདི་ཀློག་ཆོག་པ་བྱེད། དང་པོ་དེ་ལ་རོ། ད་འདི་ག་རེ་རེད་ཟེར་ན། གདན་ས་ཆེན་པོའི་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ཟེར་རོ། འབྲས་སྤུངས་བླ་སྤྱི་Monastic Center for Advanced Learning རེད། དཔལ་ལྡན་འབྲས་སྤུངས་བླ་སྤྱིར་བོད་བསྟན་སྲིད་དང་འབྲེལ་བའི་གནས་ཆུང་ཆོས་མགོན་ཆེན་པོའི་བཀའ་ལུང་ཉེ་ལམ་སྤྱི་ཟླ་12ཚེས་27ཉིན་བསྩལ་བའི་དགོངས་དོན་ལག་བསྟར་ཆེད། རེད་བ། གནས་ཆུང་ཆོས་མགོན་ཆེན་པོའི་གི་བཀའ་ལུང་ཅིག་ཕེབས་པ་རེད། སྤྱི་ཟླ་12ཀྱི་ཚེས་27། རེད་བ། འདི་ལ་ཨ་ནི་འདི་གཞི་བཟུང་གི་དགོངས་དོན་གཞི་བཟུང་གི་ལག་བསྟར་བྱེད་ཆེད་དུ་ཟེར། ད་གནས་ཆུང་ཆོས་མགོན་ཆེན་པོའི་གི་བཀའ་ལུང་ཕེབས་པ་འདི་ཨ་ནི་རྩ་ཆེན་པོ་ཞིག་དང་། གནས་ཆུང་ཆོས་མགོན་ཆེན་པོའི་བཀའ་ལུང་ཕེབས་པ་འདི་དཔེ་མི་སྲིད་གལ་ཆེན་པོ་ཞིག་ལ་བརྩིས་བྱས། འབྲས་སྤུངས་བླ་སྤྱི་གིས་བརྩིས་བྱས་འདི་ལ་ལག་བསྟར་ཆེད་ཟེར། ད་འདི་ལ་ལག་བསྟར་བྱེད་དགོས་ཀྱི་རེད་བ། ཨེ་འདྲ་བཞག་བཞག་ཡ་མ་རེད། ད་ཡོད་དེ་འདྲ་སོང་ཙང་འདི་ལག་བསྟར་གྱི་ཆེད་བླ་སྤྱི་ལྷན་རྒྱས་ནས་སྤྱི་མོས་ཀྱི་གྲོས་ཆོད་བྱུང་བ་ལྟར། དཔེ་གལ་ཆེན་པོ་རེད་ད། བླ་སྤྱི་ལྷན་རྒྱས་ནས་སྤྱི་མོས་ཀྱི་གྲོས་ཆོད་བྱུང་བ་ལྟར། བླ་སྤྱི་གི་ལྷན་རྒྱས་འདི་ཚོས་ཀྱི་ཁོ་རང་ཚོས་ཀྱི་སྤྱི་མོས་ཀྱི་གྲོས་ཆོད་བཞག་པ་རེད་ད། འདི་ནང་ལོགས་ལ་མང་མོས་ཀྱི་གྲོས་ཆོད་འདྲ་བཞག་རྒྱུ་མ་རེད་ད། སྤྱི་མོས་ཀྱི་གྲོས་ཆོད་བཞག་རྒྱུ་རེད། རེད་བ། མང་མོས་ལབ་པ་ཡིན་ན་འདི་ནང་ལ་དགག་པ་རྒྱག་མཁན་ཡོང་སྲིད་ཀྱི་རེད་བ། ཡིན་ན་བླ་སྤྱི་ལྷན་རྒྱས་ཀྱི་སྤྱི་མོས་ཀྱི་གྲོས་ཆོད་བཞག་བྱས། སྤྱི་ལོ་2026ཟླ་བ་དང་པོའི་ཚེས་20། བོད་ཟླ་12ཚེས་2ཉིན། དཔལ་ལྡན་འབྲས་དཀར་སྤུངས་པའི་ཚོགས་ཆེན་དུ་གནས་ཆུང་ཆོས་མགོན་ཆེན་པོའི་ལྷ་རྫས་བརྙན་འཕྲིན། ལྷ་རྫས་ཉིན། མགྲིན་ཚབ་པ་ཨ་འབྲུག་ཚེ་བརྟན་དང་མགྲིན་ཚབ་པ་གོ་བོ་ལན་སི་ཕན་བདེ་གཉིས་ཀྱིས་བཤགས་སྡོམ་གྱི་ལམ་ནས་ཁས་ལེན་གྱི་དམ་བཅའ་གཙང་མ་འཇོག་རྒྱུ་གི་མཛད་རིམ་གཤམ་གསལ་ལ། རེད་བ། དེ་འདྲ་སོང་ཙང་སྤྱི་ཟླ་དང་པོའི་གི་ཚེས་20། བོད་ཟླ་12ཀྱི་ཚེས་2ཉིན་ཟེར་བ། ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་ཚོགས་ཆེན་དུ་གནས་ཆུང་ཆོས་མགོན་ཆེན་པོའི་ལྷ་རྫས་ཉིན། ཨ་ནི་མགྲིན་ཚབ་པ། དགེ་ལུགས་ཀྱི་མགྲིན་ཚབ་པ་ཨ་འབྲུག་ཚེ་བརྟན་དང་གོ་བོ་ཕན་བདེ་གཉིས་ཀྱིས་བཤགས་སྡོམ། བཤགས་པ་བྱེད་དགོས་ཡ་གི་བཤགས་སྡོམ་བྱས་པ་དང་། ད་ནི་ཁས་ལེན་དམ་བཅའ་བཞག་ཡ་གི་འདི་མཛད་སྒོ་གཤམ་གསལ་ཡིན་ཟེར་བཞིན་ལར། ད་འདི་ངས་འགྲེལ་བཤད་འདི་རྣམ་པ་ཚོ་ད་རབ་དང་རིམ་པ་ཞེ་དྲག་རྒྱག་དགོས་ཡ་ད་ཁྱེད་མཐོང་མེད། འདི་རེད། ད་འདི་ནས་མར་ཕེབས་ཤོག་མཛད་སྒོ་གི་དང་པོ། ཞོགས་པ་ཕྱག་ཚོད་7པའི་ཐོག་དཔལ་ལྡན་འབྲས་དཀར་སྤུངས་པའི་མཁན་བླ་འདུས་མང་དང་བཅས་པས་གནས་ཆུང་ཆོས་མགོན་ཆེན་པོའི་ལྷ་རྫས་ལ་ངེས་ཕབ་གནང་རྒྱུ། ཁས་ལེན་རྣམ་པ། ཁས་ལེན་ད་ཁས་ལེན་ལས་སྣེ་མཁན་ལས་ལབ་པ་ད་དེ་མཁན་པོ་དང་ལས་སྣེ་རྣམ་པ། མཁན་ལས་མཁན་པོ་དང་ལས་སྣེ་རྣམ་པ་དང་། འདུས་མང་དུ་ལྷ་རྫས་ཆེན་པོའི་སྐབས་ལྟར་བཞུགས་གྲལ་དུ་འཁོད་རྒྱུ། མགྲིན་ཚབ་པ་གཉིས་ནས་འདུས་མང་དང་ལྷན་དུ་བསླབ་པ་རྒན་གཞོན་ལྟར་རིང་གི་གྲལ་མཚམས་སུ་བཞུགས་རྒྱུ། ད་རི་བོ་དགེ་ལུགས་པའི་སྤྱི་འཐུས་གཉིས་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ད་བསླབ་པ་རྒན་གཞི་བཟུང་གི་ཐོག་ནས་ཨ་ནི་ཕ་གི་ལ་བཞུགས་རྒྱུ་ལབ་དེ་རེད། དེ་རེད་བ། ད་གཉིས་པ་འདི་རེད། ད་གཉིས་པ་འདི་ད་གལ་ཆེ་ཤོས་འདི་རེད། ད་ཁས་ལེན་དམ་བཅའ་ཞུ་ཡས་འདི་རེད་བ། འདི་ཀློག་འདི་འདི་བྱེད་ཀྱི་འདུག་བ། ལགས་སེ། ད་གཉིས་པ་འདི་རེད། དབུ་མཛད་ཀྱིས་འདོན་པ་གསུང་བཞིན་སྤྱན་འདྲེན་གྲུབ་མཚམས་འབྲས་སྤུངས་དགེ་བའི་ཁྲི་ཚབ་དང་ཁྲི་ཟུར། རེད་བ། ཁྲི་ཚབ་དང་ཁྲི་ཟུར། མཁན་པོ་དང་མཁན་ཟུར་རྣམས་ལྷ་མོ་ཁང་དུ་ཕེབས་རྒྱུ། མགྲིན་ཚབ་པ་ཨ་འབྲུག་ཚེ་བརྟན་དང་མགྲིན་ཚབ་པ་གོ་བོ་བློ་བཟང་ཕན་བདེ་གཉིས་ནས་འབྲས་སྤུངས་ཚོགས་ཆེན་འདུ་ཁང་ནང་དུ། རེད་བ། རྒྱལ་བའི་བཞུགས་ཁྲི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཇལ་དར་སྒྲོན་འབུལ་ཞུས་ཏེ། ལྷ་མོ་ཁང་དུ་ཡོང་ནས་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་མགོན་ཆེན་པོ་གཉིས་ལ་མཇལ་དར་ཕུལ་གྲུབ་མཚམས། རེད་བ། ཁོ་རང་ཚོ་གཉིས་ཚུར་ཡོང་བྱས་ཨ་ནི་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་མགོན་ཆེན་པོ་གཉིས་ལ་མཇལ་དར་ཡར་ཕུལ་དགོས་རེད། འདི་ཚར་ཚར་བའི་རྗེས་ལ། རེད་བ། འདི་ཚར་ཚར་བའི་རྗེས་ལ། རེད་བ། ཨ་ནི་གཤམ་གསལ་ལྟར། གཤམ་གསལ་དམ་བཅའི་ཚིག་འབྲུ་ལྟར་རང་ངོས་ནས་དམ་བཅའ་ཕུལ་རྒྱུ་ལབ་དེ་རེད། དེ་འདྲ་སོང་ཙང་ད་དམ་བཅའ་གི་ཚིག་ཡོད་རེད། ད་གལ་ཆེ་ཤོས་དམ་བཅའ་གི་ཚིག་འདི་རེད། འདི་དམ་བཅའ་གི་ཚིག་འདི་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། འདི་མང་པོ་ཅིག་གིས་འདི་སྟོན་གྱི་མི་འདུག་ཨ། འདི་མ་སྟོན་པའི་སྐབས་ལ་ཨ་ནི་འགོ་ཚུགས་མ་རེད། ད་དམ་བཅའ་གི་ཚིག་འདི་ག་རེ་རེད། རེད་བ། དམ་བཅའ་གི་ཚིག་འདི་ག་རེ་རེད་ཅེས་ངས་ལབ་པ་ཡིན་ན། དེ་ལྟ། དག་མིང་། ཨང་ཀྲུ་ཚེ་བརྟན་མགོ་བོ་ཕན་བདེ། འདི་ཞེས་བགྱི་བ་ཁོ་རང་ཚོ་གཉིས་ནས། རེད་བ། མཆོག་གསུམ་དང་དཔང་དུ་བཙུགས་ཏེ། རེད་བ། མཆོག་གསུམ་དང་དཔང་དུ་བཙུགས་ཏེ། ཉེ་ལམ་སྤྱི་ཟླ་12་ཚེས་27་ཉིན་བསྩལ་བའི་གནས་ཆུང་ཆོས་སྐྱོང་ཆེན་མོའི་བཀའ་ལུང་དགོངས་དོན་ལྟར། སྤྱི་ཟླ་12་ཀྱི་ཚེས་27་ནང་ལོགས་ལ་གནས་ཆུང་བཀའ་ལུང་ཕེབས་པ་གཞི་བཟུང་གི་ནང་ལོགས་ལ་ག་རེ་ཕེབས་པ་ཡོད་པ་འདི། རེད་བ། ཁ་གསལ་པོ་ཧ་གོ་དགོས་རེད་ད། སྤྱི་ཟླ་12་ཀྱི་ཚེས་27་ལ་གནས་ཆུང་ཆོས་སྐྱོང་ཆེན་པོའི་བཀའ་ལུང་ཅིག་ཕེབས་ཡོད་རེད། གནས་ཆུང་ཆོས་སྐྱོང་ཆེན་པོའི་བཀའ་ལུང་ག་རེ་ཕེབས་ཡོད་དེ་རྒྱ་གྲགས་བོད་གྲགས་ཡོངས་གྲགས་རེད། འདི་ཚོ་ནང་ལོགས་ལ་ཨ་ནི་རི་བོ་དགེ་ལྡན་པའི་མགྲིན་ཚབ་ཨང་ཀྲུ་ཚེ་བརྟན་དང་མགོ་བོ་ཕན་བདེ་གིས་ཉེས་པ་ལ་ཉེས་པར་མཐོང་སྟེ། འགྲིག་སེ། ཉེས་པ་ལ་ཉེས་པར་མཐོང་བྱས་ལབ་པའི་ལས་ཀ་ལ་ཉེས་པ་བསགས་པ་རེད་ཁོ་རང་གཉིས་ཀྱིས། ཚིག་ངན་སྡུག་རིགས་ངན་རྫས་བཤད་པ་དང་ད་ག་ནང་བཞིན་གྱི་ད་གནས་ཚུལ་རབ་དང་རིམ་པ་ཞུ་འབྱོར་བ། འདི་ཚོ་ཚང་མ་ལ་ཨ་ནི་ཁོ་རང་གཉིས་ལ་ཉེས་པ་བཏང་བ་ཡིན་ད་ཟེར་ལབ་དགོས་རེད། ཉེས་པ་ལ་ཉེས་པར་མཐོང་སྟེ། རེད་བ། སྔར་བྱས་ལ་འགྱོད་བཤགས་དང་། འདི་སྔོན་ནས་ད་ད་ལྟ་བར་དུ་ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ཐད་ཀར་མཚན་སྨད་ཞུ་མེད་པ་ཡིན་ན་ཡང་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་རེད། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བློ་ཕམ་བྱུང་ཡ་གི་གནས་ཚུལ་རབ་དང་རིམ་པ་མང་པོ་བྱུང་ཡོད་རེད་བ། རེད་བ། འདི་ཚོ་ཚང་མ་ལ་ཨ་ནི་སྔར་བྱས་པ། འདི་སྔོན་གྱི་ལས་ཀ་བྱས་བཞག་རྒྱུ། ངག་འདི་བའི་ངག་དང་བློ་གཉིས་ཀ་ནས་རེད་བ། རེད་བ། ངག་དང་བློ་གཉིས་ཀ་ནས་ཁ་ནས་རེད་སེམས་ནང་ལོགས་ནས་བྱས་བཞག་རྒྱུ་འདི་ཚོ་ལ་འགྱོད་པ་དང་བཤགས་པ་བྱས་ཤོག་ཨ། འདི་ལ་འགྱོད་བཤགས་བྱས། ཕྱིན་ཆད་འདི་རིགས་མི་བྱེད་རྒྱུ་ཁས་ལེན་དམ་བཅའ་གཙང་མ་ཞུ་རྒྱུ་ཡིན་ཟེར་གྱི་འདི་རེད། དེ་འདྲ་སོང་ཙང་། འདིའི་རིགས་འདི་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་གྱི་ངས་འདི་ཅིག་ལབ་ན་བསམ་ཟེར་བ། བྱས་ད་རྣམ་པ་ཚོ་མཐོང་སོང་བ། འདི་ད་ལྟ་ངས་སྟོན་བཞག་རྒྱུ་འདི་དཔེ་མི་སྲིད་གནད་འགག་རེད་ད། དཔེ་མི་སྲིད་གནད་འགག་རེད། དཔེ་མི་སྲིད་གནད་འགག་ཡིན་བསྡད་པ་འདི་ཨ་ནི་རི་བོ་དགེ་ལྡན་པ་མགྲིན་ཚབ་པ་ཨ་འབྲུག་ཚེ་བརྟན་དང་མགོ་བོ་ཕན་བདེ་གཉིས་ཀྱིས་ཨ་ནི་ཕར་འབྲས་སྤུངས་བློ་གསལ་གླིང་བླ་སྤྱི་ལ་ཚུར་ཕེབས་བྱས། ཁོ་རང་ཚོ་གཉིས་ཀྱིས་དེ་བས་ཨ་ནི་དངོས་གནས་དྲང་གནས་ཀྱི་བོད་སྤྱི་དོན་ལ་བསམ་བློ་མ་བཏང་བྱས། རེད་བ། ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་བྱས། རེད་བ། ཐ་ན་ཡང་ཅིག་ཨ་ནི་ད་དཔེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་ཡ་གི་ཐད་ཀར་མཚན་སྨད་མ་ཞུས་པ་ཡིན་ན་ཡང་ཅིག་རྒྱལ་བ་རིན་པོ་ཆེ་བློ་ཕམ་ཡོང་ཡ་གི་གནས་ཚུལ་རབ་དང་རིམ་པ་མང་པོ་ཅིག་འདི་བའི་ངག་དང་བློ་ནས་ད་ལྟ་བར་དུ་སྡིག་པ་བསགས་པ་དེ་ཚོ་ལ་ཨ་ནི་སོ་སོའི་ངོས་ནས་འགྱོད་བཤགས་བྱས། དེ་ཚོ་ལོ་རྒྱུས་ནང་ལ་འདི་གི་རེད་ད། འདི་ཚོ་ལོ་རྒྱུས་འདི་གི་རེད་ད། ལོ་རྒྱུས་ནང་ལོགས་ལ་ཨ་འབྲུག་ཚེ་བརྟན་དང་མགོ་བོ་ཕན་བདེ་ཨ་ནི་མོན་གྷོ་གཞིས་ཆགས་ལ་ཕར་ཕེབས་བྱས། ཨ་ནི་སྡེ་བ་ལ་དགེ་འདུན་པ་ད་1000་ལྷག་ཞིག་གིས་ཁ་བཏགས་གཡོགས་སྡོད་ཀྱི་འདི་ལོ་རྒྱུས་ནང་ལ་མ་རེད་ད། ལོ་རྒྱུས་ནང་ལ་ག་རེ་རེད་ཟེར་ལབ་པ་ཡིན་ན་སྤྱི་ཟླ་12་ཀྱི་ཚེས་27་ཉིན་གནས་ཆུང་བཀའ་ལུང་ཆོས་རྒྱལ་ཆེན་པོ་གི་བཀའ་ལུང་ཕེབས་བསྡད་རྒྱུ་ནང་དོན་ག་རེ་རེད། ནང་དོན་འདི་གཞི་བཟུང་གི་ཐོག་ནས་ཁོ་རང་ཚོས་ཀྱི་ལུས་འབྲེལ་བྱས་བསྡད་པ་འདི་ཁས་ལེན་པ་དང་། ལུས་འབྲེལ་འདི་བྱས་པ་འདི་ལ་ཉེས་པ་ལ་ཉེས་པར་མཐོང་སྟེ་ཨ་ནི་འགྱོད་བཤགས་སྔར་བྱས་པའི་འདི་སྔོན་ལ་བྱས་པ་འདི་ཚོ་ལ་ཨ་ནི་འགྱོད་པ་དང་བཤགས་པ་བྱས་ཨ་ནི་བྱས་བཞག་རྒྱུ་འདི་ལ་མ་འོངས་པ་བྱེད་ཀྱི་མེད་ལབ་ཡ་གི་གནས་སྟངས་དེ་འདྲ་ཅིག་རེད། ཨ་འབྲུག་ཚེ་བརྟན་དང་མགོ་བོ་ཕན་བདེ་རྣམ་པ་གཉིས་ཀྱིས་སོ་སོའི་གི་ལུས་འབྲེལ་ཁས་ལེན་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མཚམས་མཚམས་དེ་འདྲ་དགོས་ཀྱི་འདུག་བ། རེད་བ། དེ་རིང་དངོས་གནས་ཁོ་རང་ཨ་འབྲུག་ཚེ་བརྟན་དང་མགོ་བོ་ཕན་བདེ་གཉིས་ལ་སོ་སོའི་གི་ལུས་འབྲེལ་བྱས་པ་དང་ལུས་འབྲེལ་བྱས་པ་འདི་ལ་ང་ཚོའི་ངོས་ནས་ཁོ་རང་གིས་ཁས་ལེན་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མ་འོངས་པ་བྱེད་ཀྱི་མེད་ལབ་ཡ་དེ། བྱེད་ཀྱི་མེད་ཅེས་ཁས་བླངས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་དངོས་གནས་དྲང་གནས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་དང་དེ་འདྲ་ལ་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་བྱས་སོ་སོའི་གི་སྔར་སྔོན་མ་ལུས་འབྲེལ་བྱས་པ་འདི་ཚོ་ལ་ཁས་བླངས་པ། ཁས་བླངས་བྱས་མ་འོངས་པ་བྱེད་ཀྱི་མེད་ཟེར་ལབ་ཡ་འདི་ཚོ་ང་ཚོ་ལམ་ཁ་ཡག་པོ་ཅིག་ལ་འགྲོ་གི་ཡོད་ཙང་ཁོ་རང་ཚོ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་ཡང་བྱེད་ཀྱི་མེད་ཟེར་ལབ་དེ་འདི་ཚོ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན།